ལགས་སོ་ལགས་སོ་ཡ། ཡོང་དུ་མི་ཤེས། ཡ་ང་ཚོ་འདི་ན་ཕར་ཅིག་འགྲོ་ནི། ཨོ་ལགས་སོ། བོད་ཆས་གྱོན་ཡོད། ཨོ་ཡ། རེད་དེ་ད། ལ་མེན་ཀ་རེ། ཨོ་ཡ་ཐུག་གི། ཡ། ག་རེ་ཟེར། ཁ་ཡི་བུ་མོ། ཨོ་ཁ་ཡི་བུ་མོ་ཟེར་ནི་གླུ་ཅིག་ལེན་གི་ཡིན་ཟེར། ཚང་མ་གི་ཐལ་མོ་ཅིག་སླེབས་རོགས་གྱིས། ཐལ་མོ་དེ་འདྲ་ཅིག་རྒྱབ་དང་། ཨོ་ལེ། ཡ་ཡ་ཡ་ཁོང་གི་ཁ་པར་ཐམས་ཅད་རྒྱག་འདུག་ཐལ་མོ་རྒྱག་ག་ལེ་ཡིན་འདུག་གོ་ཡ། ཡ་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 ཡ། ཁ་བའི་བུ་མོ་གང་ལ་འཁོར་སོང་ར། དཀར་པོ་གངས་དཀར་ཁྱེད་ཀྱི་སེམས་གོ་རོ། ཁ་བའི་བུ་མོ་གང་ལ་སྐྱེས་སོང་ར། གཡུ་ཡི་མེ་ལོང་ཁྱེད་ཀྱི་སེམས་གོ་རོ། ཁ་བའི་བུ་མོ་ཨ་རོ། ཁ་བའི་བུ་མོ་རོ། ཡུལ་ཚོ་ཐང་གི་བུ་མོ་ཁྱེད་ལ་ཡང་། ཁ་བའི་བུ་མོ་ཁྱེད་ཀྱི་སེམས་གོ་རོ། ཡུལ་ཚོ་ཐང་གཡུ་ཡི་མེ་ལོང་ར། གཡུ་ཡི་མེ་ལོང་ཁྱེད་ཀྱི་སེམས་གོ་རོ། ཁ་བའི་བུ་མོ་ཨ་རོ། ཁ་བའི་བུ་མོ་རོ། བཀའ་དྲིན་ཆེ། ཡ། སྐད་སྙན་པོ་འདུག་ཟེར། དངོས་གནས་ཁྱེད་འདར་དབྱངས་སྒང་ལ་རྒྱག་ཡང་བསྐྱར་ལོ། དེ། བྲོ་རྡུང་ན། བྲོ་ཨེ། ངའི་རོགས་པ་ཕ་ན་ཡོད་དེ་རོགས་པ་དང་ན་ཤོག་ཟེར་ཤོག་ཅིག་རྡུང་ན། ཤོག་རྡུང་དགོས་ལ། ཤོག་ཅིག་རྩེད་མོ་ཟེར། མི་ཡ་ནི་ཡ། ཤོག་ཅིག་ངའི་རོགས་པ་དང་ན་ཚུར་ཁྲིད་འོང་རེད། རོགས་པ་ཁྲིད་ཡོང་ཨེ། ཡ་ཡ་ཡ། ན་བྲོ་ཅིག་རྡུང་། ལགས་སོ་ལགས་སོ་རེད། ཡ་རོགས་ཡ་ཁོང་ཡིན་གཅིག་འབོད་དང་གཅིག་སྐྱོན་མ་དེ་གཅིག་འབོད་དང་གཅིག་འབོད་དང་། ཡི་ད། ཡི་ད་ཨེ་ལ། ཡི་ད་ཟེར། ཡི་ད་ཨེ། ཡེ་ཤེས་སྒྲོལ་མ། ཡི་ད་ཨོ་ཡི་ད། ཡེ་ཤེས་སྒྲོལ་མ་ཡེ་ཤེས་སྒྲོལ་མ། ཡི་སྒྲོན་རེད་འདུག་བ་དེ། རང་དང་ཀོ་ལ་ཡི་ཤ་ཤ་མ། ཤ་ཤ་ཤ་དེ་ཁོང་ཡང་ཙེ་ཕེབས་ཡོང་རོགས་ཟེར། ཁོ་ཁོང་ལ་གློག་བརྙན་བྲིས་ཡོད་དོ། ད་མང་པོ་ད་འདྲ་མ་འདུག་ད་ཨ་ཡོ་ཅག་དགོས་ཟེར་རེ་རེ་བཞིན་བྲིས་འདུག་ད་ཁྱེད་དེ་ཧ་ལ་གི་གསུང་གི་འདུག་ཨ་ལ་ཤོད་དོ། ཞམ་ཕ་ཅི་ཟེར་ར། ཁོང་གི་ཅག་དགོས་ད་དེ་ཅག་གི་དགོས་ལ་ཟེར། ཁོང་ཕ་ཅིག་ལབ་ཟེར་ད། ཡ་ཡ། རང་ད་ཀོ་ལ་ཡ། ཡ་ཕེབས་འདུག་ཡ། རོགས་པ་འདི་རེད་དེ། རོགས་པ་འདི་རེད་ཡ། འདི་ན་ཡ་འདི་རེད་ཟེར། ཡ་དགོས་གི་ཟེར་གི་མ་རེད་ཙེ་མ། ཡ་ཁྱེད་གཉིས་བྲོ་འཁྲབ་གི་ར། བྲོ་མིང་ལ་ག་རེ་ཟེར་གི་ཡོད། སྟ་རེ། སྟ་རེ། ཨ་གོ། ངས་སྐྲག་དངངས་བྱས་སོང་ངས་ནི། ཡ། རྟ་ཕོ། རྟ་ཕོ། རྟ་ཕོ་རྒྱུག་པ་ང་སོང་ཨེ། ང་ཅི་རྟ་འགྲོ། ཁོང་གཅིག་རྟ་འགྲོ། ཁོང་ལེན་ས་འགྲོ་ཟེར། ལེན་ས་ལེ། ཁ་པར་ལོང་འགྲོ་ཟེར། ཁ་པར་ལེན་གི་ཟེར། ཡང་ན་ཕ་ན་ཕར་སོང་ན། ཉེ་དུ་ཉེ། ཡ་ཕར་འགྲོ་ཕར། དྲིན་ཆེ་ཨ། ཁྱེད་རྣམ་གཉིས་ཡ། ཁོང་རྣམ་གཉིས་ཁ་པར་ཕར་སྤྲད་ཤོག་གོ། བཀའ་དྲིན་ཆེ། བཀའ་དྲིན་ཆེ་རྣམ་པ་གཉིས་ཆེ་ཨ། ཡ་ཁོང་རྣམ་གཉིས་ལ་ད། བཀྲ་ཤིས་བདེ་ལེགས། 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 ཨོ་ཡ། ཡ་ཁོང་དང་པོ་ངོ་སྤྲོད་ཅིག་གནང་རོགས། ཕ་ཡུལ་དཔལ་ཡུལ་རྫོང་། ཨོ་ལགས་སོ། མཚན་ལ། ངའི་མིང་ལ་ཆོས་ཀྱི་སྒྲོལ་མ། མིང་དངོས་གནས་སྙན་པོ། ཡ་ཁོང་། ང་ཕ་ཡུལ་དཔལ་ཡུལ་རེད། མིང་ལ་ཚུལ་ཁྲིམས་སྒྲོལ་མ། ཁོང་ཕ་ཡུལ་དཔལ་ཡུལ་ནས་རེད། མིང་ལ་ཚུལ་ཁྲིམས་སྒྲོལ་མ། ཨོ་ཚུལ་ཁྲིམས་སྒྲོལ་མ་རེད། ཁོང་། ང་དཔལ་ཡུལ་ནས་རེད། མིང་ལ་བསོད་ནམས་གཡང་སྒྲོན། བསོད་ནམས་གཡང་སྒྲོན། ཡ་ཡ། དེ་ནས་ཁྱེད་རྣམ་པ་གསུམ་ཁོང་གླུ་ཡག་པོ་ལེན་ཤེས་ས་རེད། ཁོང་ཕར་ལྟ་ཡོང་དུས་གླུ་མ་རེད་ད་ལེ། རེད་ད་ལ། རེད་ད། རེད་ད་རེད་ད་ཟེར། ཕར་ལྟ་ཡོང་དུས་གླུ་མ་རེད་ད་ཟེར་ལ། ཡ་དེ་ཁོང་དང་པོ་གླུ་དེ་བླངས་རོགས་བྱས་རེད། ཡ་ཁྱེད་རྣམ་པ་ཚང་མ་དང་པོ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚང་མ་གི་མི་གྲངས་ཡ་3000་ལ་བཞག་ཤོག་རེད། ད་མཚམས་ནས་ཁོང་གི་གླུ་མིང་ག་རེ་ཟེར། གླུ་མིང་། གླུ་ཡང་ལེན་མི་ཤེས་ངས། གླུ་ཡང་ལེན་མི་ཤེས། དེ་རིང་ཅིག་ལེན་དགོས་མ། ཁོང་གི་གླུ་གླུ་མ་རེད་ཟེར་ད། ང་རང་ངས་སང་མཉམ་པོ་ལེན་ན་ཆོག་མཉམ་པོ། ཨ་ཆོ། ཨ་ཆོ། མི་ཆོག་ལ་ལ་ཆོག་ཟེར་ད། ལ་ལ་མི་ཆོག་ཟེར་ད། ད་ཅི་ཆོག་རེད་བ་ཡ། ཡ་ཆ་ལ་རུག་རུག་འདྲ་ཡིན་ཁོང་སོང་། ཨ་ནི་ཁོང་སོང་ལ་ཐལ་མོ་ཅིག་གནང་རོགས་གྱིས་ཚང་མ་གི་དང་པོ། ཨོ་ལེ། ཡ། ཨོ་ལེ། ད་ང་ཚོ་མི་གྲངས་དང་པོ་3000་ལ་ཡ་ཅིག་བཞག་ཤོག་རེད། 3000་ལ། 2800་ཁ་ལག་ཅིག་ཕྱིན་ཤག་ད་3000་ལམ་སང་རེད་འདུག་བ། ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་ལ་མི་གྲངས་དེ་3000་ལ་ཡ་ཅིག་འགྲོ་རོགས་གྱིས། བཀའ་དྲིན་ཆེ། ཡ་ད་ཆ་ལ་ཡིན་སྲིད་གླུ་མིང་ག་རེ་ཡིན། ཁོང་ཁྱེད་མིང་ལ་ག་རེ་ཟེར། མཚན། གླུ་མིང་ལ། ཨོ་ཁོང་གླུ་མིང་ཁོང་། ད་དྲན་ཐུབ་མ་འདྲ། དྲན་ཐུབ་མ་འདྲ་རེད་བ། ཡ་གླུ་མིང་ལ་དྲན་ཐུབ་མ་འདྲ་ཟེར་ནས་ཅིག་ལེན་ཡོང་། ཙི་ཧོ་གི་ཡ་ད་ཡང་ཁོང་བར་དུ་ཅིག་ཏུ། ག་རེ་ཡིན། སྐལ་བཟང་མེ་ཏོག་གླུ་མིང་ལ་སྐལ་བཟང་མེ་ཏོག་ཞེས་ཅིག་ལེན་གི་ཡིན་ཟེར། ད་ལྟ་ལེན་གི་རེད་བ། སེམས་མ་ལ་གི་ཡ། ཁྱེད་གཉིས་གསུམ་ཐལ་མོ་ཅིག་གནང་དང་། དང་པོ་ཁོང་རྣམ་པ་ཚང་མ་གི་ཨོ་ལེ། ཨོ་དེ་འདྲ་ཡིན་ད་ཡ། ཨོ་ཡ། གངས་རིའི་ཁྲོད་དུ་མཛེས་པའི་སྐལ་བཟང་མེ་ཡར་ལ་གཏོང་ཡས། གངས་ཆུ་སྔོན་མོ་བསིལ་བའི་སྐལ་བཟང་མེ་ཡར་ལ་གཏོང་ཡས། ཁྱེད་ནི་གངས་རིའི་རྒྱན་ཡིན། གངས་རིའི་རྒྱན་ཡར་ལ་ཡིན་སོང་། ཨོ་ཁྱེད་ནི་གངས་རིའི་རྒྱན་ཡིན། གངས་རིའི་རྒྱན་ཡར་ལ་ཡིན་སོང་། ཨོ་སྐལ་བཟང་མེ་ཡར་ལ་གཏོང་ཡས། ཨོ་སྐལ་བཟང་མེ་ཡར་ལ་གཏོང་ཡས། ཨོ། ད་དངོས་གནས་དྲང་གནས་གླུ་ག་འདྲ་བླངས་སོང་། ཁྱེད་རྣམ་པ་ཚོས་གླུ་སྙན་པོ་འདུག་ན་ཐེ་མེ་རེ་རྒྱག་རོགས་གྱིས། ཨ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ད་གླུ་དཔེ་སྙན་པོ་འདུག་བ། ད་མི་རེ་གི་རེ་བླངས་ན་སྐད་སུ་སྙན་འདུག་ཅེས་ལྟ་གི་མ་རེད་ནི། ལེན་ཤེས་མ་འདྲ། ཁྱེད་ཅུང་མ་རེད། གླུ་ལེན་ཤེས་གི་འདུག་བ། གལ་ཡོད་མ་རེད་དེ། ང་ཚོས་གླུ་ཁོང་རྣམ་པ་ཚོ་སྔོན་མ་ལེན་མྱོང་ཡོད་རེད་བ། ཨོ་ལེ་དེ་ནི་ཅུང་མ་རེད། ཡ་ཁོང་ཡིན་དང་པོ་གླུ་ལེན་མཁན། ཁོང་ཡིན། ངས་ལེན་ཤེས་མ་འདྲ། ཁོང་ཡིན་ཟེར། ཨོ་ཡ། ཡ་དང་པོ་ཁྱེད་ཡིན་ཟེར། དེ་མཚམས་དེ་ནི་མར་འགྲོ་དགོས་ཟེར། ད་དྲན་ཐུབ་མ་འདྲ་ཡ་གླུ། དྲན་ཐུབ་མ་འདྲ། ག་ནས། དྲན་ཡིན་ད་ད། ཁོང་གི་དྲན་ཡིན་ད། ཚིག་གི་ཅི་ལེན་གི་ད། ཡ་ངེད་རང་མཉམ་པོ་ལེན་ཁྱེད་གཉིས་ཁྱེད་ལེན་ཤེས་ཀྱི། ཁྱོད་ཕར་ལོངས་དེ་ངས་མི་དགོས་ཟེར་སེམས་ལ། སེམས་ལ་ཡ། དེ་ནི་ཁྱོད་ཅག་རེད་ད། སེམས་ལ་ཡ་ཡ། གལ་ཡོད་མ་རེད་བ། གླུ་བླངས་ནི་ཁྱེད་ཅུང་རེད་ལེ། ཡ་ཡ། དེ་ནི་ག་འདྲ་ཡིན། སྟབས་བདེ་པོ་འདུག་ན་ཐད་ཀར་དེ་འདྲ་ཡིན། ད་ངས་གླུ་མང་པོ་དྲན་ཐུབ་མ་འགྲོ། ཨོ་གླུ་མང་པོ་དྲན་ཐུབ་མི་འདུག་གླུ་གཅིག་དྲན་ཐུབ། གླུ་མང་པོ་ ཕྱག་འདོན་ཐུབ་མ་རེད་བ། གཅིག་དྲན་ཐུབ་དང་གླུ་གཅིག་གཅིག་ཨང་། གཅིག་ད་ངས་ག་ལེ་ག་ལེ་དྲན་ཐུབ་ཐུབ་ཡོད། ག་ལེ་ག་ལེ། ཨོ་ཡ་གཅིག་ད་ག་ལེ་ག་ལེ་ཡིན་ཟེར་ཡ། དང་པོ་ཁོང་ཡིན་དེ་ནས། ངས་སྟོང་ཕྲག་གཅིག་ངས་སྟོང་ཕྲག་གཅིག་ཤོར་ཡོད། ངས་སྟོང་ཕྲག་གཅིག་ཡར་ཤོར་ཡོད། ག་རེ་ཟེར། གྲ་སྒྲིག་བྱས་མེད་ཟེར། གྲ་སྒྲིག་གྲ་སྒྲིག་ཁོང་རྣམ་པ་ཚོ་བཟོ་དགོས་རེད། གྲ་སྒྲིག་རེད་མི་ད་སོང་ད། ཡ་ཡ་ཁོང་། ད་ཁྱེད་ཡིན་དང་པོ་འགོ་དེ་ནས་ཡར་བརྩམས་ཀྱི། ངས་ཆུང་བ་འདུག་ཆུང་བ་འདུག་པ་ཚོ་ལ། ཆང་ལ་དང་པོ་ཡིན་ཟེར། ཡ་གླུ། ཡ། ད་ཡིན་འགོ་བརྩམས་ཤོག་ཅེས་བྱུང་མ། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་གྲོགས་པོ་རྣམས་ལ་ལ་འབུལ། ཆང་སི་ཏ་ཀ་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་དེ་ཡིན་ག་རེ། ཨོ་ཡ་ད་ཁོང་ཡིན། ཡ་ཁྱེད་ཡིན་ད། ཅེས་སོ། ལ་ཞ་ཆུང་ཆུང་དགའ་མོ། ཡ་ཅི་ཅུང་མ་རེད། ལ་ལ། ལ་ལ། ཡ་ཅི་ལ། ཡ་ལ་ཡ། ཡ་ད་གླུ་ལེན་མི་དགོས་རེད་ད། གླུ་ལེན་དུས་སྤྲོ་པོ་ལེན་དགོས་ར། ད་ཁོང་རྣམ་པ་གསུམ་གི་གླུ་ད་ལྟ་དྲན་ཐུབ་གི་མི་འདུག་བ། དེ་ཡིན་དུས་ཁ་ཡོད་ཀྱི་མ་རེད་བ། ད་དོ་དགོང་གླུ་རྒྱག་གླུ་རྒྱག་བླངས་ཡོད་སོང་། ནམ་རྒྱུན་གླུ་ལེན་གི་རེད། ནམ་རྒྱུན་གླུ་ལེན་གི་ཡོད། མེད། གླུ་ལེན་མེད་ཟེར། ཡ་ཡ་ནམ་རྒྱུན་གླུ་ལེན་མེད་ཟེར་ཁ་ཡོད་མ་རེད་བ། ཡ་ཨ་ནི་ཁྱེད་རྣམ་པ་ཚོས་དང་པོ་ཁྱིམ་དང་པོ་གཉིས་པ་གསུམ་པ་དོ་ཁུར་ཅིག་གནང་། ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཆ་ཚང་དེ་ཁྱེར་ཏེ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་ཕེབས་རོགས་གྱིས། བཀའ་དྲིན་ཆེ་ཡ། ད་ངས་འདི་ནས་འགོ་བརྩམས་ཡོང་གི་ཡིན་ཨ། ཞིའི་ཧྥུན་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཡ་ཁོང་ཡིན་དང་པོ། གི་དྲི་ཟེར། གི་དྲི་ཟེར། ཡ་འདྲ་དེ་ཡོད་རེད། ཡ་འདྲ་ཤེས། ཡ་ཧྲ་ཙི། གི་དྲི་ཟེར། ཧྲ་ཙི་གི་དྲི་ཟེར། ལ་བ་དྲི་ཟེར། ལ་བ་དྲི་ཟེར། ཁྱེད་ཚོ་མ་གི་ཡ་ཡ། ཟེར་དེ་ལ་ཁྱེད་མ་གི་ཡ་ཡ། ཁོང་ཡིན། ཁོང་ཟེར་ཡ་དེ་འདྲ་ཆགས་པོ་ཡོད་རེད་ད། དེ་རེད་བ། ཨོ་ཡ་ཧྲ་ཙི་ཟེར་ན་གི་དྲི་ཟེར་དེ་རེད་བ། ཨེ་རེད། རེད། ཨོ་ཡ་དེ་འགྲིག་ཆགས་ཀྱི་ཨ། ཡ་ཕ་ཟེར་ཟེར་ན་སྤྱིར་བཏང་འདྲ་ལབ་ཆོག་གི་ཡོད་ས་རེད་བ། ཨོ་ཡ་ཡ་ཁོང་ཡིན། ཡི་རྒྱ་ཟེར་ན། གི་སྐྱེ་ས། གི་སྐྱེ་ས་ཨེ། སྐྱེ་ཡ་ལ་ཟེར་བ། ཡ་ཡ་གི་ད་ཁོང་ཟེར་ཡ་དེ་འདྲ་དེ་ཡོད་རེད་བ། ཡ་གི་ཡ་དེ་བྱེད་དགོས་རེད་བ། ཨོ་ལེ། ཡ་ད་འདི་ནས་ཡ་ཚང་ཟེར་འདྲ་ཡོང་ནས་ཡ་ཧྲུའུ་པའོ། དཔེ་ཁུག་དཔེ་ཁུག་རེད་བ། ཡ་དེ་ནས་ཁོང་ག་འདྲ་འདྲ་གི་རེད། ཙོ་ཕིང་ཟེར་ན་ག་རེ་ལབ་དགོས་རེད། ཙོ་ཕིང་། ཡ་ཙོ་ཕིང་། ཙོ་ཕིང་། སྨྱུ་གུ། ཙོ་ཕིང་སྨྱུ་གུ་ཨེ། སྨྱུ་གུ། སྨྱུ་གུ་ཨེ། སྨྱུ་ག་རེ་གོ། སྨྱུག་གནས། ཁོང་གི་དེ་ཟེར། ག་རེ་ཟེར། དེ་འདྲ་ལ་ཉིད་མ་རེད་ད་ངི་ནི། ཡ། ཙོ་ཕིང་ཁོང་ཡིན། བརྙན་ཐུང་། གློག་བརྙན། གློག་བརྙན་བརྙན་ཐུང་འདྲ་དེ་ཡོད་རེད། ཡ་ཁོང་ཡིན། ཁོང་ཙོ་ཕིང་ཟེར་ན། རྩོམ་ཆས། བརྩམས་ཆོས། ཡ་ཁོང་ཡག་པོ་ཤེས་ཀྱི་འདུག་ཡ་གདན་འདྲེན་ཞུ། གདན་འདྲེན་ཞུ་དེ་ཡང་མ་རེད། གདན་འདྲེན་ཞུ་དེ་ཡང་། མི་ཤེས་དེ་མ་རེད། ཡ་ཁག་མེད་ཡ་ཡ། ལགས་སོ། ཁོང་ཡག་པོ་ཤེས་ཀྱི་འདུག་བ། ཚང་མ་ཤེས་བསྡད་ཡ་ཡོད་མ་རེད་དེ། ཡང་ཁོང་གིས་ཐད་ཀར་ཤེས་འགྲོ་གི་འདུག་ཡ། ད་ཁོང་ཡིན། སྐོར་བྲོ་ཟེར་ན། ཟེར་དུས་ད་རྙིང་མ་ཨེ། སྐོར་བྲོ་ཟེར་རྙིང་མ་ཨེ་རེད་ལ། ད་དོ་ཁུར་རེད་ཟེར་ཤེས་ད་དེ། ཨ་ཡོ་ཁོང་ད་ལྟ་ཏོག་ཙམ་འཁྲུག་འདུག་བ། ཡ། ཁོང་ཡིན་ད། ཕིང་ལོན། ཕིང་ལོན་ཟེར་ན་ག་རེ་ལབ་དགོས་རེད། ཤེས་མི་ར་ཟེར་རེད། ཕིང་ལོན་ཟེར་ན་དཔྱད་བརྗོད་དཔྱད་གླེང་ཟེར་ན་འགྲིག་རོ་ཡ། དེ་མཚམས། རྙིང་མ་ནས། རྙིང་མ་ནས། ཡ་直播། ཐད་གཏོང་། ཐད་གཏོང་ཡག་པོ་ཤེས་ཀྱི་འདུག་ཁོང་རྣམ་པ་ཚོ། ཡ། 头像ཟེར་ན། འདྲ་པར། འདྲ་པར། ཨོ་མགོ་པར་འདྲ་པར་ཟེར་ན་འགྲིག་གི་རེད་བ། ཨ་ནི་ཁོང་རྣམ་པ་ཚོ་དོ་ཁུར་ཅིག་གནང་རོགས་བྱས། ཕྱི་མི་དང་པོ་ཁོང་ཨང་གྲངས་དེ། གཉིས་པ་ཁོང་ནང་ཆེན་ཨ་བོ། གསུམ་པ་དེ། རྒན་མི་ཉག་བཀྲ་ཤིས་རླངས་འཁོར་ཚོང་ར་ལེན་རིགས་འདུག་བ། དེ་གསུམ་ལ་དོ་ཁུར་རེ་རེ་གནང་རོགས་གྱིས་ཚང་མ་ལོག་ཡ་ད་ཁོང་ཡིན་རེད། 转发ཟེར་ན་བོད་སྐད་ག་རེ་ལབ་དགོས། 转发。 མུ་གུ། མུ་གུ། མང་སྐོར་རེད། ཉུང་སྐོར། རྩེད་མོ་ལ་གི། ཡ་གཅིག་སྐོར་རེད་བ། ཡ་分享ཟེར་ན། 分享转发。 分享转发གཅིག་པ་མ་རེད། བརྒྱུད་སྐུར་རེད། ཨོ་བརྒྱུད་སྐུར་མཉམ་སྤྱོད་ཟེར་ན་གཅིག་པ་རེད་བ་ཡ། ཡ་ད་ཁོང་ཡིན། 粉丝群ཟེར་ན། ཤེས་མ་འདྲ་ད། ཤེས་མ་འདྲ་རེད། ཡ་ཁོང་ཡིན། མི་གྲངས་ཆེ། མི་གྲངས་ཚོགས་པ། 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 མི་གྲངས་ཚོགས་པ་དེ་ང་ཚོ་མི་གྲངས་ཚོགས་པ་རེད། ཟེར་བ་ག་གེ་ཡ་ཡ་ར། མི་གྲངས་ཚོགས་པ་ཟེར་འདྲ་ཆགས་པོ་ད་གེ། ད་ད། ད་ཨེ། ད་ཟེར། མི་གྲངས་ཚོགས་པ་ཟེར་འདྲ་ཆགས་པོ་ད་ཟེར་རེད་ཟེར། ཞི་མི་ཚོགས་པ་ཟེར་འགྲིག་རེད་བ། ཞི་མི་ཚོགས་ཟེར་ན་འགྲིག་དེ་ཡོད་རེད་བ། ཡ་表情ཟེར་ན། 表情。པར་ཅན། པར་ཅན་རེད། ཨོ་ལེ། འགྲིག་དེ་ཡོད་རེད། ད་ཁོང་རྣམ་པ་གསུམ་པར་ཅན་ཨེ་ལ། ཡ་ཡ། རེད་བ། དེ་ད་表情ཟེར་ན་དེ་གཅིག་པ་རེད་བ། ད་ཁོང་རྣམ་པ་ཚོ་གི་ལབ་འདུག་བ། དེ་འདྲ་བོ་རེད་བ། ཡ་ཁོང་རྗེས་མ་ཅིག་礼物། འབུ། འབུ། ཆི་ཟོ། ཆི་ཆི། 礼物ཟེར་ན། ལེགས་སྐྱེས། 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 ལེགས་སྐྱེས་རེད་ཟེར། འབུ་མ་རེད་ཟེར། ཨོ་ཡ། ཨོ་ཡ། འབུ་རེད་གསུང་གི་ད། ཁོང་གི་འདྲ་ཆགས་པོ་འདྲ་སྤྱིར་བཏང་འབུ་ཡིན་ནོ། བཙན་བ་ལ་གན་ཡ་ཡ། འདྲ་མི་འདྲ་མང་པོ་ཡོད་རེད་བ། ཡ། ཨ་ནི་ཁོང་རྣམ་པ་གསུམ་དཔེ་ཡག་པོ་འདུག་བ། ཚང་མ་གི་དགའ་བསུ་ཅིག་གནང་རོགས་གྱིས། ཨོ་ཡ། ཡ་བཀའ་དྲིན་ཆེ། ཐད་གཏོང་དང་ལེན་བྱས་པ་དངོས་གནས་བཀའ་དྲིན་ཆེ། དེ་ཤེས་འགྲོ་གི་འདུག་བ། དྲི་བ་ག་འདྲ་དྲིས་ན་དེ་ཡང་ཁྱད་མཚར་རེད་བ། ཡ་འདི་ཇ་རིག་འཛིན་རྡོ་རྗེ་དང་མཉམ་པོ་བྱེད་རྒྱུ་གི་ཇ་རེད། ཇ་དྲི་བ་ག་འདྲ་འདུག་ཅིག་ལྟ་རོགས་གྱིས་ཨ། ཡ་དེ་ནས་ཁྱེད་རྣམ་པ་ཚོས་ཁ་པར་དེ་ཁྱེད་ཀྱི་ཕར་སྤྲད་དགོས་རོགས་གྱིས། ཨོ་ལེ། ཡ་བཀའ་དྲིན་ཆེ་ཨ། ཡ་ཕེབས་འགྲོ། འདི་ནས་ཅིག་ཡ་གདན་འདྲེན་ཞུ་ཡོང་གི་ཡང་། ཡ་ཅིག་ཡ་ཕེབས་ཤོག་ཁོང་རྣམ་པ་ཚོ། ཡ་ཁོང་ཡིན། མི་ཨ། ང་མི་དགོས། ཡ་འདི་ནས་ཡ་ཁོང་རྣམ་གཉིས། བླངས་ན་འགྲིག་ངས་གླུ་ལེན་མི་ཤེས། དེ་ནི་ངས་ལེན་ཤེས། ཁྱོད་བླངས་ཤེས། ཡ་ཡ་ཡ། ཁོང་དེ་ནི་དྲི་བ་ཅིག་འདྲི་ཨ། ངས་རོགས་པ་སྒུག་གི་འདུག་དེ། རོགས་པ་སྒུག་ད། དངོས་གནས། རོགས་པ་སྒུག་དྲི་བ་ཨེ་ཡོད། དྲི་བ་མེད་སོང་ད། ཅི་ཅི་བཟོ། ཡང་ན་ཅིག་སྟབས་བདེ་བོ་མིན་ད་ལྟ་ཕེབས་སོང་ན་གལ་ཡོད་མ་རེད། ཡ། ག་རེ་ཟེར། ཁྱེད་ན་ཆོག་ཁྱེད་ན་ཆོག་ཟེར། ཡ་དེ་ཁོང་དྲི་བ་ཁ་ཤས་ཅིག་འདྲི་རེད། ཨོ་ཡ། ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་གནང་རོགས་གྱིས། མི་རེ་རེ། ད་ཡང་གང་བཞག་བཞག་དགོས་གང་། མི་དགོས་ཨེ། ཡ་ཡ་མི་དགོས་ཟེར། ཡ་དེ་ཁོང་དེ་ནས་དུ་ཚེ་མ་ལ་གི་དྲི་བ་ཁ་ཤས་ཅིག་འདྲ། སྟབས་བདེ་པོ་ཡོད་རེད་ཁོང་དང་གེ། ཡ་ཏི་ཤ་ཧྲི་ཟེར་ན་བོད་སྐད་ག་རེ་ལབ་དགོས། ས་འོག་ས་འོག་རེད། རེད་བ། འོ་ལེ། ཡ་དེ་ནས་པིང་གོན་ཟེར་ན། མགྲོན་ཁང་། མགྲོན་ཁང་རེད་བ། འོ་ཡ། དེ་མ་ཆོག་ཚུལ་མེད་མེད། དེ་དེ་ཟེར། ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། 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 ཕན་ཚུན་སོ། ཨོ་ཡ། ཅིའོ་མ་རེད་བ། ཏེན་ཐི། ཏེན་ཐི། ཨོ་ལོ། ཨོ་ལོ་རེད། ལོ་ཀེ་རེད་བ། ཨོ། ཧྲང་ཁྲང་ཟེར་ན་འདི་ན་འདུག་བ་དེ། ཚོང་ཁང་། ཚོང་ཁང་། ཚོང་ཁང་ཟེར་ན་འདྲ་དེ་ཡོད་རེད་ད། ཚོང་ར་ཟེར་ན་འདྲ་དེ་ཡོད་རེད་བ། ཡུ་ཀྲན་ཆུས། མགྱོགས་ཀྱི་རེད། མགྱོགས་པོ་རེད། ཨོ་ཡ། ཧུང་ཏན། གློག་དམར། གློག་དམར། ལི་ཏན། གློག་ལྗང་། གློག་ལྗང་རེད། ཡ་ཡ། ཞི་མེ་ན་ཟེར་ན་ག་རེ་ལབ་དགོས་རེད། ཞི་མེ་ན། མདའ། མདའ་རྩེད། མདའ་རྩེད་ངོ་སྤྲོད། ཨོ་ད་དེ་འདྲ་ཡོད་རེད། ངོ་འདའ་དགོས་རེད་ཟེར་ཁོང་གིས། ངོ་ཤོག་ཟེར་ན་འདྲ་རེད་ཆོག་རེད་བ། ཡ་དེ་ནས་ཞི་ཧྥན་ཟེར་ན། མདའ་རྩེད། མདའ་རྩེད། ཡ་ཀོ། སོ་སྨན། སོ་སྨན་རེད་བ། ཧྲིན་ཧྥན་ཀྲེན་ལ། ཐོབ་ཐང་དཔང་ཡིག་ཐོབ་ཐང་དཔང་ཡིག་ཧུ་ཁོ་པན་ལ། ཚང་མ་ཐོབ་ཐང་དཔང་ཡིག་ཧུ་ཁོ་པན་ན་ཐོབ་ཐང་དཔང་ཡིག་ཟེར་འདྲ། ཐོབ་ཐང་དཔང་ཡིག་ཟེར་རེད། སུས་ཟེར་རེད། ཁོང་ཟེར་རེད། ཚེ་དབང་ལགས་ཀྱིས། དེ་ཧུ་ཁོ་པན་དེ་ཟེར་གྱི་མ་རེད། ཁྱེད་རྣམ་པ་ཚོ་རོགས་པ་རྒྱག་བསམ་མཁན་ཡོད་ལག་པ་ཅིག་བཀྱག་རོགས་གྱིས་ད། ཡ་ཁོང་བཀྱག་ཁོང་གི་འོ་ལེ་ཤེས་ཀྱི་འདུག་ཨ་ནི་ལམ་སང་གསུང་དགོས་རེད། དེ་མ་གཏོགས་ཡང་མི་མང་པོ་ཅིག་ཤེས་ཀྱི་མི་འདུག་དྲན་གྱི་རེད་ད། ཡ་དེ་ནི་འདི་ནི་མི་དེ་ད་དུང་ཁ་སྐད་ཅིག་འདྲ་བ་རེད། གནད་འགག་ཡོད་ཀྱི་མ་རེད། མི་དེ་ནི་འདྲི་ནི་ཨ་ཆོ། མང་པོ་མི་ཤེས། མང་པོ་མི་ཤེས། མ་ཤེས་ནི་ཅི་སྐྱོན་མ་རེད། ཅི་སྐྱོན་རེད། མ་རེད། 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 མ་རེད་སོང་ད་ཁོང་རྣམ་པ་ཚོ་ཡ་དེ་རེད་བ། དེ་དངོས་གནས་རེད་ཡ། ཚང་མ་ཤེས་བསྡད་ཡ་ཡོད་མ་རེད་བ། ད་ངས་འདི་ནས་ལས་སླ་བོ་ཅིག་འདྲ་བ་རེད། འོ་ཡ། ཁྲུའུ་ཧྥང་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཇ་ཁང་། ཇ་ཁང་། ཐབ་ཚང་ཟེར་ན་འགྲིག་རེད་བ། འོ་ཡ། དེ་ནས་ཝེ་ཧྲིན་ཅན་ཟེར་ན། སྤྱོད་ཁང་། སྤྱོད་ཁང་། སྤྱི་སྤྱོད་ཟེར་ན་འགྲིག་རེད་བ། ཡ་དེ་མཇུག་མཐར་གླུ་ཅིག་བླངས་ཤོག་ད། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དངོས་གནས་གླུ་ལེན་ཤེས་རེད་ཁོང་གི་རྒྱུས་ཡོད། མ་རེད་ཁོང་རྣམ་པ་ཚོ་གོ་མི་གདའ་ཟེར། གླུ་ལེན་ཤེས་རེད། ཤེས་ནས་ཤེས་མ་ཤེས་ནས་མ་ཤེས། ཁྱེད་རྣམ་པ་ཚོ་ཤེས་རེད། ཤེས་རེད་སོང་ད་ཁོང་རྣམ་པ། ཁྱེའུ་ཉན་ཉན་རེད་ད་ཁྱེད་ཨ། གླུ་ལེན་མི་ཤེས། ད་རྩེད་མོ་ལབ་མཁན་དེ་ངས་དེ་འདྲ་མི་བཟོ་ཨ། ཐོག་མར་ཁྱེད་རང་བཅར་འདྲི་དང་ལེན་བྱས་པ་བཀའ་དྲིན་ཆེ་ཨ། དངོས་གནས་གཤིས་ཀ་ཡག་པོ་འདུག་འདི་ཁྱེད་རང་ཚོའི་རྡོ་རྗེ་ངེད་གཉིས་མཉམ་པོ་བྱེད་རྒྱུ་ཆ་ཅིག་རེད། བྲོ་བ་ཡག་པོ་ཅིག་ལྟ་རོགས་བྱ། བཀའ་དྲིན་ཆེ་ཨ། བཅར་འདྲི་དང་ལེན་བྱས་པ་སྐུ་ཚེ་རིང་། ཨོ་ཡ། ཁ་པར་བཙོང་མཁན་རེད་བ། ལགས་སོ་ལགས་སོ། ཡ་ཡ་ཁོང་རྣམ་གཉིས་ཁ་པར་བཙོང་མཁན་ཟེར། སྒྱུ་རྩལ་ཅི་ཡོད། སྒྱུ་རྩལ་ཡིན། སྒྱུ་རྩལ། སྒྱུ་རྩལ་ཅང་མེད་ཡ་ད། སྒྱུ་རྩལ་ཅང་མེད། གླུ་ལེན་ཤེས་ནི་རེད་བ། གླུ་ལེན་ཤེས་རེད། ཨོ་ལེ། ཡ་གླུ་ལེན་ཤེས་སོང་ད། ཡ་ཁྱེད་རྣམ་པ་ཚོས་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་ལས་ཨ་ནི་ཁོང་རྣམ་པ་ཚོ་ས་ཡོམ་དངོས་ལ་ཡོང་མཁན་ཚང་མ་ཐལ་མོ་རེ་གནང་རོགས་གྱིས། ཨོ་ལེ། ཡ། ཁྱེད་འདར་དབྱངས་གང་རྒྱག་དགོས་རྒྱག་ཡོང་། བཞག་དགོས་གང་། འདར་དབྱངས། ཆི་ཟིག་གོ། གང་ལ་བཞག་དགོས། ངས་འདར་དབྱངས་ཡིན། དྲམ་དྲ་བཟོ་དགོས། དྲམ་དྲ། ཁྱོད་བཟོ་དགོས་ན་བཟོ་ཡོང་ཁ་པར་ཅིག་ཕན་ཐོགས་འདྲ་འདོད་ན་ཅིག་བཟོ་རེད། ཡ་ཁོང་དེ་རེད་འདུག་ཡ་དང་པོ་ཐད་གཏོང་དེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། མི་རེ་བརྒྱུད་སྐུར་རེ་རེ། ཨ་ནི། ཁོང་ཡིན་ད་ཁོང་ཡིན་དང་པོ། ངས་མི་ཤེས་ཁོ། ངས་གླུ་ལེན་མི་ཤེས། ཁོ་གླུ་ཙི་གེ་ལེན་ཤེས། ཁོང་ད་ལྟ་ཚེ་ཚང་རེད་ཡ། ཡ་དེ་ནས་དང་པོ་ཁོང་སྐད་སྙན་པོ་ཡོད་ས་རེད་བ་ཡ། ད་དེ་རང་ཙི་གེ་སྐད་འགག་གོ་ཁི་ར་ད་ངས་ཞིག་ལེན་ཨ། ལགས་སོ་ལགས་སོ། ག་ཆི་ལེན་གོ་གི་ཟེར་ན་དེ་རང་། ན་ གཏོང་ཟེར་བ་ད་དེ་རིང་སྐད་ཙིག་ཟིག་འགག་གོ། ཡག་མོ་བཟོ་ལས་མ་སོང་། སྐད་སྙན་པོ་འདུག་སྐད་སྙན་པོ་ད། ཁྱེད་ག་ཅི་ལེན་གྱི། སོང་ལ་གིན་ཡ་ཡ་ཡ། ཁོང་སྐད་སྙན་པོ་སྐྲ་མོ་ད་ཡ། ཁོང་དོ་ཁོར་བརྒྱ་ཆ་100ད་ལྟ་ད་རེད་ད། ད་ལྟ་6400ཁ་ལག་ཅིག་འདུག་ཨ། 6500ལ་ཡ་རྒྱབ་ཤོག 6500ལ། མི་100ད་སླེབས་ཐ་དགོས་གི་རེད་བ། 6500ལ་ཡ་ང་ཚོ་ཚང་མ་གི་6500ཡ་རྒྱབ་ཤོག་ད་དེ་ནས་འགྲོ་འགྲོ་གི་རེད་བ། བརྒྱ་ཆ་100། ཨོ་ལེ། ཨ་ནི་ཁོང་སྒྱུ་རྩལ་ཅི་ཡོད། ང་ཅང་མེད། ཅང་མེད། དངོས་གནས། དངོས་གནས། སྒྲུང་འཁྲབ་ཤེས། མི་ཤེས། མི་ཤེས། སྙན་ངག་གྱེར་འདོན་བཟོ་ཤེས། བཟོ་མི་ཤེས། དེ་ནས་ཅི་ཤེས། སེམས་ལ། ཡ་ཡ་ཡ། ཁོང་ཡང་བསྐྱར་ལ་ཅིག་ཕོ་རོག་སྒུག་གི་འདུག་ཨོ་ལེ་ཡ། ཡང་བསྐྱར་ཡིན་སོང་འདུག་ཆི་ཟིག་ལེན་དགོས་ཟེར་ན་ད་ཐེངས། བོད་ལ་གྲུ་པ་རྒན་པོ་ཟེར་གི་ར། རྟ་འདོ་བ་ལ་ཤ་མི་རི་ལ་ཅན། ལ་རང་ཐོང་ཉི་ལ་མ་གོ་ར། འདི་ད་དེ་བྲིས་དེ་གི་ནི་ལ་རེད། བོད་ལ་གྲུ་པ་རྒན་པོ་ཟེར་གི་ར། ད་དུང་ཟེར་བ་དེ་སྐད་ཚིག་འགག་འདུག་ད། སྐད་སྙན་པོ་ད་ཁོང་སྐད་འགག་མི་འདུག་བ། འོ་ལེ། སྐད་དཔེ་སྙན་པོ་ད། ཡ། སི་སི། སི་ཙམ་ཧ་ལ། ཡ། འདི་ཇ་རིག་འཛིན་རྡོ་རྗེ་མཉམ་གྱི་ཇ་དཔེ་ཡག་པོ་ཡོད་རེད། ཇ་རྙིང་པ་རེད། འོ་ཡ། བཀའ་དྲིན་ཆེ་ཨ། ཡ་ཤོང་ཨ། འོ་ཡ། ཡ། ད་ང་ཚོ་འདི་ནས། ལགས་སོ་ལགས་སོ། འོ་ཡ། ཁྱེད་རྣམ་པ་ཚོ་ཁོམ་པ་ཨ་ཡོད། ང་ཚོ་ཏོག་ཙམ་ཏོག་རྩེད་མོ་ཁོམ་པ་ཡོད་མ་རེད་ང་ཚོ། དངོས་གནས། དེ་ཡོད་མ་རེད་བ། ཚང་མ་ཁྱིམ་ཚང་གཅིག་པ་རེད་བ་ཨ། ཡ། ཁོང་རྣམ་གཉིས་ཕོ་གསར་རྫིག་པོ་འདུག་ཕོ་གསར་རྫིག་པོ་འདུག་ན། ཁོམ་པ་ཡོད། ཁོམ་པ་ཡོད་ཡ། ལགས་སོ་ཡོད་ཟེར། ཨང་ཀི་དྲུག་པ་ཅིག་རྒྱག་རོགས་གྱིས། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་ཁྲི་ཀ། ཁྲི་ཀ་ཅི། ཨ་མདོ་བླ་བྲང་རེད། ཨོ། ཁོང་བླ་བྲང་ནས་རེད་ཟེར། ཁོང་ཁྲི་ཀ་ནས་རེད་ཟེར། ཨ་ནི་གཟུགས་སྟོབས་ཅན་རེད་འདུག་ཨ་ནི་འདི་དཔེ་རྫིག་པོ་དྲང་མོ་འདུག་ཨ། ཁོང་རྣམ་གཉིས་དེ་འདྲ་ཅིག་ད་ངོམ་དེ་འདྲ་ནི་གོས་དེ་འདྲ་བོད་གོས་དེ་འདྲ་གང་ངོམ་འགྲོ་ཉེ་རུ་བ། རེད། ཨོ་ལགས་སོ་ལགས་སོ། དེ་ནི་ཁྱེད་གཉིས་སྒྱུ་རྩལ་གཙོ་ཆེ་ཡ་འདྲ་ད། གཞས་བཏང་ཡང་བྲོ་འཁྲབ་ཡང་འདྲ་ཤེས། བྲོ་འཁྲབ་རེད། བྲོ་ཡེ་སྐོར་བྲོ། སྐོར་བྲོ། སྐོར་བྲོ་འཁྲབ་མི་ཤེས། འཁྲབ་མི་ཤེས། སྐོར་བྲོ་འཁྲབ་མི་ཤེས། གཞས་ད་བརྒྱ་ཆ་100བཏང་ཤེས་ཀྱི་རེད་བ། གཞས་ཁོང་རྣམ་གཉིས་དང་པོ་སུ་ཡིན། ཁོང་ཡིན་ད། གཞས། གཞས་ཟེར་ན་གླུ་ཟེར་ན་རེད་བ། གཞས། ཨོ་ལེ། གཞས་ལེན་ཤེས་ཟེར། གཞས་ལེན་མི་ཤེས། གཞས་ལེན་ཤེས་རེད། གཞས་ལེན་མི་ཤེས། དངོས་གནས། དངོས་གནས་མི་ཤེས། ཡ་ཡ་ཡ་ཡ། དེ་ནི་ཁོང་རྣམ་གཉིས་རྩེད་མོ་ཚ་པོ་འདྲ་རྩེ་དགོས་མ་ནི། སྙན་ངག་གྱེར་འདོན་བཟོ་བ་ཤེས། སྙན་ངག་གྱེར་འདོན་ཆི་ཟིག་ང་ཧ་མ་གོ་ཆ་གོ། ཁྱོད་ཁམས་པ་གི་རེད་པ། རེད། སྙན་ངག་ཡོད་རེད་བ། སྙན་ངག་སྙན་ངག་གྱེར་འདོན་ཟེར། སྙན་ངག་གྱེར་འདོན། སྙན་ངག་གྱེར་འདོན་རེད། ཨོ་ལེ། ཡིད་བཞིན་ནོར་བུ། ཁྱོད་ཤོད། ད་བལྟས་མ་བལྟས་ན་ལོ་ཡོང་གི་མ་རེད། ད་དགོས་ནི་རེད་བ། དེ་ལྟ་ནི་སྐྱེ་བོ་ནི་མ་རེད་ཡ། འདི་ན་མ་ཕེབས་གི་ཁོང་། དང་པོ་འདི་ན་ཁ་པར་ཁེ་ཡོད། དེ་གཞན་གི་ཕྱོགས་སུ་བྲིས་པ། ཨོ་ད་ཅིག་ཆོག་རེད། གཞན་གི་ཕྱོགས་སུ་བྲིས་པ་ད་ཅིག་བོད་གི་བཙན་པོ་གི་ཕྱོགས་ཡོང་ན་ད་ཅིག་གི་ཐང་ཀ་གི་ད་དེའི་ཕྱོགས་ནི་ཚང་མ་ཆོག་ལགས་སོ་ལགས་སོ། ཨོ་ཡ་ཨོ་ཡ། དེའི་ཕྱོགས་གི་བྲིས་ཆོག་དེ་སོ་གི། ཨོ་ཡ་ཡ་ཡ། ཨོ་ཡ་ཨོ་ཡ་ཨོ་ཡ། དེ་ཁྱོད་སྙན་ངག་གྱེར་འདོན་འདོན་ཤེས། ཡང་ཅི་འདོན་འདོན་ཤེས་ན་ར་དེ་དགའ་བསུ་འདོན་ཐུབ་ཀྱི་མ་རེད་པ། དེ་ག་ད་གཞན་ཟིག་ཧྲ་གི་རེད་པ། ཨོ་ཡ། གཞན་ཧྲ་ནི་རེད། གཞན་པ། གཞན་པ་ཧྲ་ནི་ར། ཡ་ཡ། དེ་ནས་གཞན་པ་ཧྲ་ནི་དང་པོ་གླུ་ཅིག་ངོམ་ན་འགྲིག་གི་རེད། གཞས། གླུ། གླུ་དབྱངས་ཅིག་ཨོ་ལེ། གླུ་ར་བྲོ་ད་བ་གི་དེ་ཤོག་ཉམས་མྱོང་མེད་ད། ཨོ་གླུ་བྲོ། ཨོ་ལགས་སོ་ལགས་སོ། ཡ། དེ་གི་ཡ་དེ་དེ་ཙམ་གྱི་ཁོང་ཚོ་ལ་ད་དེ། ཐལ་མོ་ཅིག་གནང་རོགས་ཅིག་ཚང་མ་རེད་ད། ཨོ་ལེ། ཡ་ཡ་ཡ། སྐད་གྲགས་རེད་ད། མི་གྲངས་2000་ལ་ཡང་གྱི་མེད་ཀྱང་དེ་ཁྱེད་མདའ་ཡང་ཡོད། སྐྲ་རྩེ་གི་ཡོད། སྐྲ་རྩེ་གི་ཡོད། སྐྲ་ཁ་པ་སྐྲ་རྩེ་གི་ཡོད། ཧི་གི་ཡོད། ཧི་གི། ཨོ་སྐྲ་བཞག་ཡོད། གང་ལ་ཡ། གང་བཞག་ཡོད། ཧི་གི་ཞི་མོ་ཨེ་གོ། ཆི་ཟེར་གི་རེད་ཁ། ཞི་མོ། མི་གྲངས་ཨེ་གོ། མི་གྲངས། མི་གྲངས་ཟེར་ན། མི་གྲངས་ཟེར་ན་ད་ཞི་མོ་རེད་བ། ཁོང་རྣམ་པ་ཚོ་ཟེར་ཡ་འདྲ་ཚེ་འོ་ལ་གི། དེ་ཁྱེད་སྒུག་ན་ངས་འདི་ན་བཞག་ཡོད། ཁ་པར་ག་ནས་ཡོད། ཁོའི་ཡོད། ཁ་པར། ཁྱེད་ཀྱིས་འདི་བྱས་ར་ཧྥེ་སི། རང་གི་ཧྥེ་སི་ཡ། ཡ་ང་ཚོ་འདི་ན་ཕར་བལྟས་ཟིན་འགྲོ། འདི་རྒྱབ་ལྗོངས་དེ་གཙོ་བོ་འདྲ་རེད་བལྟས་ད། ལྕགས་རེད། ཡ་འདི་ན་མར་ཅིག་འགྲོ། ཡ་ཁོང་རྣམ་པ་འདི་ནས་མར་བལྟས་ཚེ་ཟེར། ཨོ་ལགས་སོ་ལགས་སོ་ལགས་སོ་ད། ཡ་འདི་ན་ཕེབས་གི་ཁོང་། ཁོང་སྐྲ་རྩེ་རྩེ་འདུག་ཡོད་ས་རེད་བ། ཡ་འདི་ན་ཡིན་གི། ཡ་མི་གྲངས་2000་ལ་ཡ་ཅིག་བཞག་ཤོག་དང་པོ། ཡ། ཨ་ནི་ད་ཡང་ད་ལྟ་གཅིག་དེ་ཡིན་ཨ། གཅིག་ཡང་ཁ་ཁ་ལ་ཡོད་རེད་བ་དེ། ཨོ་ལེ། ཡ། དེ་ཡ་བཞག་ཤོག་མི་བཞག་ཡོད། ཨོ་ལེ། ཡ། དེ་ཡིན། གཅིག་གཉིས་གསུམ། ཆི་ཐེངས་ག་ཁྱེད་རང་ཁྱེད་ཀྱི་ཡོད་ཚད་དེ་རིང་ཕར་ངོམ་རྒྱུ་དགོས་ཀྱི་རེད། དེ་རེད། དེ་ནི་ང་ཁྱད་པར་མེད། ཁྱེད་རང་ག་རེ་དགའ་གིན་ཡོད། ཐེངས་གི་ན་ང་ཐེངས། ཁྱོད། ད་ལྟ་དེ་འདྲ་པོ་འདྲ་བཏང་ན་དཔེ་ཡག་པོ་འདུག་ཨ། ཟེར་གྱི་སྙིང་པོ་འདུག་ཨ། ཡ། ཧོ། ནི་ཅི་ཐེངས། ཅི་ཐེངས་ཅི་ཐེངས་ན་འབའ་ཞིག་ཐེངས་ཀྱི། རེད་རེད་རེད། འབའ་ཞིག་ག་ནས་འགྲོ་དགོས་ཟེར་གྱི། ཚེ་བ་ལ་གི་ཡ། རེད་ཡ། འབའ་ཞིག་ཅིག་དང་པོ་ཁོང་རྣམ་པ་ཚོ་རེ་བ་ད་རེད། ཨོ་ཡ། གཞས་གཏོང་ན་འགྲིག་གཞས། འབའ་གཞས་གཏོང་རྒྱུ། གཞས་གཏོང་། འབའ་གཞས་ཅིག་བཏང་ཤོག་དང་པོ་ཁོང་རྣམ་པ་ཚོ་གི་རེ་བ་ཆེན་པོ་བྱས་ད་ངས་ཕར་བལྟ་ཡོང་། འབའ་གཞས། འབའ་གཞས་ཅུང་བ་ཞིག་བཞེངས་ལེན་པ་ཞིག་དང་། རེད་རེད་རེད། བཀྲ་ཤིས་བདེ་ལེགས་ཡོད། དཔེ་རེད་ད། ད་མགོ་མ་མགོ་མ་མགོ་མ་དེ་གཞས་དེ་འདྲ་པོ་ཅིག་ཅིག་ལེན་རོགས་གྱིས། ཁོང་རྣམ་པ་ཚོ་ག་ཡང་བསྐྱར་ཟེར་དུ་དེ་མགོ་མ་མགོ་མ་ལྟར་རྗེ་བཙུན་སྤྲང་མོ་ད་དེ་གཞས་དེ་ང་དགའ་སོང་། དེ་ཅིག་བླངས་ན་རེ་བ་ཆེན་པོ་ཡོད། ཁོང་རྣམ་པ་ཚོ་གི་ད་ད་ལྟ་རྗེས་མ་དེ་བླངས་ཟེར་བ། ང་ད་ཡང་ད་ལྟ་དེ་ཅིག་སྔོན་མ་དེ་ལ་ཡག་པོ་འདུག་ཨོ་ལེ། རྗེས་མ་བླངས་ཚར་འདུག་སྔོན་མ་དེ་ལ་ཨོ་ལེ། རྗེས་མ་ག་དེ་རྣམ་ཐར། སྔོན་མ་ཨོ་དེ་མགོ་མ་མགོ་མ་དེ་རྣམ་ཐར་ཨོ། རྣམ་ཐར། རེད་རེད་རེད། འདི་རྣམ་ཐར་འདི། དེ་དེ་རེད། རྣམ་ཐར་ར། རེད་རེད་རེད། ནང་ན་འཐེན་ག་ཨ་ནི་ཕྱི་འཐེན་གི། དེ་དེ་འདོན་དགོས་རེད། འོ་ན་དེ་མདང་འདི་འཐེན་ག་མདང་མང་མི་ཡིན་རོ། མདང་མང་མི་ཡིན་རོ། དེ་ཁྱེད་རང་ག་འདྲ་ཡིན། སྟབས་བདེ་ན་ཡིན། ནང་ན་རྣམ་ཐར་འཐེན་ག་རེད་རེད་ལགས། དཔའ་ཐང་གི་གཙང་ཞིག་ར། དཔའ་ཐང་གཙང་ཞིག་ར། ཁམས་པ། དཔའ་ཐང་གི་གཙང་ཞིག་སྙན་པོ་འདུག་དེ་ནས། ཡང་བསྐྱར་སོང་ད་ལ། ད་དཔེ་སྐད་སྙན་པོ་དྲང་མོ་འདུག་ཨ། ཡ་ད་ང་ཚོ་རྗེས་མ་མཇུག་མཐར་ལ་ཅིག་ཚང་མ་ཞི་མི་རྣམ་པ་རེད། ཨ་ནི་ཁོང་རྣམ་པ་ཚང་མ་སྙན་ལམ་དུ་ཕུལ་རོགས་བྱེད་རེད། དེ་ནི་ཁོང་ད་ཡང་དེ་ལ་ད་ལྟ་ཞི་མི་1500་དང་2000་ལ་ཡར་སླེབས་ཐུབ་ས་རེད། ཁོང་ཞི་མི་ཡར་བརྒལ་དགོས་འདུག་རེད་བ། འདི་འདྲ་གི་སྒྱུ་རྩལ་པ་དེ་འདྲ་ཞི་མི་མེད་ན་གཙོ་བོ་ཡོད་རེད་བ། སྤྱིར་བཏང་སྐད། དེ་ཚོ། ད་མ་སྒྱུ་རྩལ་ཆེ་བ་དེ་ཚོ་སྐད་གྲགས་ཡར་མ་ཆེ་ནས་ཡོང་གི་མ་རེད་བ། དེ་ནི་སྒྱུ་རྩལ་མེད་རྒྱུ་དེ་ཚོ་སྐད་གྲགས་ཆེ་སོང་ཡང་ཡོང་གི་མ་རེད་བ། ཡ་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 ཁ་པར་དེ་ཏོག་ཙམ་དེ་ཡོང་ད། ཏོག་ཙམ་སྒུག་རོགས་ཨ། ཡ་ཁྱེད་རྣམ་པ་ཚོ་དང་པོ་2000་ལ་ཡར་བཞག་ཡོད། ཐད་གཏོང་ནང་གསན་གཟིགས་གནང་མཁན་མི་གྲངས་2000་ལ་ཡ། 2000་ལ་ཡར་བཞག་ཚར་དུས་ཨ་ནི་ཁོང་གིས་འདི་ཡང་བསྐྱར་དཔེ་སྐད་སྙན་པོ་ཅིག་ཁྱེད་རང་ནང་གླུ་གཞས་ནང་དགའ་ཤོས་ཅིག་བཏང་ཤོག་ད། ཨ་ནི་དྲ་བ་སྒང་ལ་ས་ཁྱབ་རྡོ་ཁྱབ་ཡོང་འགྲོ་རེད། དེ་ང་ཚོ་གི་གླུ་གཞས་སྒྱུ་རྩལ་དེ་ངོམ་དགོས་ཀྱི་རེད་མ་གཏོགས་ཡང་ཡོང་གི་མ་རེད་ད། ཡ་ལ། ཨ་ནི་ཁོང་ལ་ཐལ་མོ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ལེ་ཐལ་མོ་ཡིན་ད་ཨང་། ཡ་ཡ་ཡ། ཨོ་ཡ། མི་གྲངས་ཡང་2000་ལ་ཡར་ཅིག་བཞག་དང་པོ་ཨོ་རེད། ང་ཚོས་མི་གྲངས་2000་ལ། ཐད་གཏོང་ནང་གསན་གཟིགས་གནང་མཁན་2000་ཡར་བཞག་ཁོང་ཡང་མི་གྲངས་2000་ལ། ཁོང་སྒྱུ་རྩལ་པ་ཆེན་པོ་རེད་འདུག་བ། ཨོ་ལེ། ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་ཅིག་བཟོས་དང་། ཨ་ནི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་ཅིག་བཟོ་རོགས་གྱིས། བཀའ་དྲིན་ཆེ་ཡ་གི། Get notified when hotel prices drop, so you can book at the best price. Download and save now. འོ་ན་འཐེན་ག་འོ་ན་འཐེན་ག་རེད་རེད་རེད། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཚང་མ་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ཨོ་ཡ། ས་ཆ་ཞིག་པོ་ཕ་ཡུལ་སི་ཤོ་ལོང་པ་ལ་རེད། སེ་ལ་འགྲོ་དོ་ཅིག་གི་མེ་ཡུལ་ཆི་ཤ་ཅི་ཁོ་ཞུ་ཤ་རེད། ལོ་15་ལ་སོང་སྐད་ཡ་ར། དྲིན་ཆེན་ཕ་མའི་ཤོ་ལ་ལོ་ཞིག་ལེ། ཤ་ཅི་ཁོ་ཞུ་ཤ་རེད། ཤིས་ལེ། དྲིན་ཆེན་ཕ་མའི་ཞོ་ལ་ལོ་ཤིས་ལེ། བཀྲ་ཤིས་བདེ་ལེགས། སྙན་པོ་འདུག་ལ། སྐད་སྙན་པོ་འདུག་ཨེ། ཨོ་ལེ། བཀའ་དྲིན་ཆེ་ཨ་ལ། ད་དངོས་གནས་དཔེ་ཡག་པོ་བྱུང་། དེ་ཁ་པར་ཕྱི་ཁ་པར་རེད་ཤག་ཁོང་དེ། འདི་ཇ་རིག་འཛིན་རྡོ་རྗེ་དང་མཉམ་འགྲོ་བྱེད་རྒྱུ་ཇ་དཔེ་ཡག་པོ་ཡོད་ཨ། དེ་བཞེས་རོགས་གྱིས། སྐུ་ཚེ་རིང་ཨ། སྐུ་ཚེ་བརྟན་ཤོག་ཨ་ཁྱེད་རང་། དེ་ཁོང་ད་ག་ལེ་ཅིག་ག་ལེ་ཡེ། ཡ་ད་འདི་ན་ཅེ་ད་ཅིག་ད་ཁྱེད་རྣམ་པ་ཚོས་རང་ཤི་བྱས་ནས་ཕེབས་ཐུབ་ཉེན་འདུག་ཡ་ཁོང་ཡ་ཕེབས། ཡ་རྩེད་མོ་ལབ་གི་ཡིན། ད་ང་ཚོ་དོ་དགོང་། Hello everyone and welcome to the second part of a Champions